སྤོབས་སེམས་ཆེ་བའི་ཉེས་གྱོད། རྩོམ་པ་པོ་ཡོ་སེབ་ཆ་པེག་བོད་བསྒྱུར་བུདྡྷ་སྐྱབས། རི་མོ་བསྟན་འཛིན་བསྟན་དར། ཕྲུ་གུ་ཚོ། ཁྱེད་ཚོས་ཁྱི་ཕྲུག་ལ་གནས་ཚུལ་ག་རེ་བྱུང་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་འདུག་གམ། ཁྱི་ཕྲུག་ནི་ཞིམ་ཕྲུག་མཉམ་དུ་སྤང་ཐང་ལ་མཆོང་རྒྱ་རྒྱག་པ་དང་རྒྱུག་ཤར་གློད་པ་སོགས་བྱེད་བཞིན་ཡོད། ཁོང་གཉིས་སྤང་ཐང་ཐོག་འགྲེ་ལོག་བརྒྱབ་ནས་རྩེད་མོ་རྩེ་བཞིན་པའི་སྐབས། ཧོབ་དེ་ཁ་ལ་ཁྱི་ཕྲུག་གི་ལག་པར་ཤེལ་ཧྲུག་ཅིག་ཟུག་ཤེལ་ཧྲུག་དེ་ཆུང་ཆུང་ཡིན་ནའང་ཁྱི་ཕྲུག་ལ་ན་ཟུག་ཆེན་པོ་སྐྱེས་ནས་ལག་པ་ས་ལ་འཛུགས་ཐུབ་ཀྱི་མེད། ཞིམ་ཕྲུག་གིས་ལམ་སེང་། ཤེལ་ཧྲུག་དེ་ཚོ་སྤང་ཐང་ཐོག་སུས་གཡུགས་པ་རེད། ལྐུགས་པ་རང་རེད། ཤེལ་སྒོ་ཆག་རོ་གང་བྱུང་གཡུགས་ན། དུད་འགྲོ་དང་རྐང་རྗེན་མར་རྒྱུག་ཤར་གློད་མཁན་གྱི་ཕྲུ་གུ་ཚོའི་རྐང་པར་ཟུག་གི་རེད། གལ་སྲིད་ཁོང་ཚོའི་རྐང་པར་ཤེལ་སྒོ་ཟུག་ན་རྨ་བཟོ་བ་དང་ཁྲག་ཐོན་ནས་ཞེ་དྲག་ཚ་ཡི་རེད། སྙིང་རྗེ། གྲོགས་པོ་ཁྱི་ཕྲུག་ངས་ཁྱེད་རང་ནང་ལ་འཁྱེར་ནས་རྨ་རས་དཀྲིས་ཆོག་རྨ་རས་དཀྲིས་ན་ན་ཟུག་མེད་པ་ཆགས་ཀྱི་རེད། ཟེར། ནང་དུ་སླེབས་པ་དང་ཞིམ་ཕྲུག་གིས་ཁྱི་ཕྲུག་གི་ལག་པར་ཕུ་བརྒྱབ་པ་དང་གཟབ་གཟབ་བྱས་ནས་བཀྲུས་ཏེ་རྨ་རས་དཀྲིས། ཁྱི་ཕྲུག་གིས། ངའི་རྨ་ཁའི་ནང་ལ་ནད་འབུ་འཛུལ་མི་འགྲོ་བསམ་ནས་ང་ཞེད་ཀྱི་འདུག་ཟེར། ནད་འབུ་གང་འདྲ་བྱས་ནས་འཛུལ་གྱི་རེད་བསམ་ནས་ཞིམ་ཕྲུག་ཡ་མཚན་སྐྱེས། ཁྱི་ཕྲུག་གིས། སྐབས་རེ་རྨ་ཆུང་ཆུང་དེ་ཚོ་ག་ལེར་ག་ལེར་སྦོས་ནས་ཆེན་པོ་ཆགས་པ་དང་། མཐའ་ཚང་མ་དམར་པོ་དང་དཀྱིལ་དཀར་པོ་ཆགས་ཀྱི་རེད། དེ་དུས་ན་ཟུག་ཞེ་དྲག་རྒྱག་གི་རེད། ལབ། ཞིམ་ཕྲུག་གིས། རེད་རེད། ངས་ཧ་གོ་སོང་། ཁྱེད་ཀྱིས་བཤད་ན་རྨ་ལ་གཉན་ཁ་རྒྱག་གི་རེད་ལབ་ཀྱི་ཡོད་རེད། ཟེར་བར། ཁྱི་ཕྲུག་གིས། མ་རེད། མ་རེད། ངས་དེ་ལབ་མེད། ངའི་རྨའི་ནང་ནད་འབུ་འཛུལ་ཡོད་ས་རེད་ལབ་ཀྱི་ཡོད། ཅེས་ཨུ་ཚུགས་བརྒྱབ། ཞིམ་ཕྲུག་གིས། ཁྱེད་རང་གིས་ག་རེ་ལབ་ནའི་ལབ། ང་ནི་གད་མོ་ཤོར་གྱི་འདུག་ངས་ཕྲུ་གུ་ཚོར་དེའི་སྐོར་བཤད་ན་ཁོ་ཚོ་ཡང་གད་མོ་ཤོར་ཐག་ཆོད་རེད། ཟེར་བཞིན་ཁྱི་ཕྲུག་འབོལ་གདན་སྒང་ལ་བཞག་ཁྱི་ཕྲུག་གིས་ལག་པར་ནད་འབུ་འཛུལ་ཡོང་གི་རེད་བསམ་ནས་འབོལ་གདན་ཐོག་ཡུན་རིང་བསྡད་པས་ཉོབ་སྣང་ཆེན་པོ་སྐྱེས། འོན་ཀྱང་ཕྱི་ལ་འགྲོ་ཐུབ་ཀྱི་མེད་པས་ཞིམ་ཕྲུག་ལ། ཞིམ་ཕྲུག་ད་ང་ག་རེ་བྱེད་དགོས་རེད། ཟེར། ཞིམ་ཕྲུག་གིས། ངས་ག་རེ་ལབ་དགོས་རེད། ཅེས་ཕར་སྐད་ཆ་དྲིས། ཁྱི་ཕྲུག་གིས། ཁྱེད་རང་གིས་ང་ལ་སྒྲུང་ཞིག་ཤོད་དང་། ལབ་པས། ཞིམ་ཕྲུག་གིས། སྒྲུང་ག་རེ་ཉན་འདོད་འདུག་ཅེས་དྲིས། ཁྱི་ཕྲུག་གིས། སྐུ་མཁྱེན། ང་ལ་སྒྲུང་སྙན་པོ་ཞིག་བཤད་རོགས། ཟེར། ཞིམ་ཕྲུག་གིས། བྱས་ན་ངས་རང་ལ་ཉེས་གྱོད་ཀྱི་སྒྲུང་ཞིག་བཤད་ན་གང་འདྲ་འདུག་ལབ་པར། ཁྱི་ཕྲུག་དགའ་ཐག་ཆོད་དེ། རེད། ཉེས་གྱོད་ཀྱི་སྒྲུང་ཞིག་ཤོད་དང་། དེ་སྙན་པོ་ཡོད་ཀྱི་རེད། ཟེར། ཞིམ་ཕྲུག་གིས། བྱས་ན་ཉེས་གྱོད་ཀྱི་སྒྲུང་དེ་བཤད་ཀྱི་ཡིན་ད། ལབ་ནས་སྒྲུང་འགོ་བཙུགས། སྔོན་མ་སྔོན་མ་ཞིག་ལ་ཉེས་གྱོད་ཅིག་ཡོད། ཉེས་གྱོད་དེ་ཧ་ཅང་སྐྱོ་པོ་ཡོད་པས། དེ་ལ་ཚོན་མདོག་ལྗང་གུ་དང་དམར་པོ། སེར་པོ། ཟིང་སྐྱ་སོགས་ཀྱི་མཛེས་རྒྱན་གཅིག་ཀྱང་མེད་པ་མ་ཟད། སྒོར་སྒོར་དང་གྲུ་བཞི། ཟུར་གསུམ་སོགས་རི་མོ་གང་ཡང་མེད། འོན་ཀྱང་དེ་སེམས་པ་ཧ་ཅང་བཟང་པོ་ཡོད། ཉིན་ཞིག་ཉེས་གྱོད་དེ་ལམ་དུ་འགྲོ་སྐབས་ཉེས་གྱོད་གཞན་ཞིག་ཐུག་ཉེས་གྱོད་གཞན་དེ་ཕྱུག་པོ་ཡིན་པས། དེ་ལ་ལྗང་གུ་དང་སེར་པོ། ཟིང་སྐྱ་སོགས་ཚོན་མདོག་དང་རི་མོ་སྣ་ཚོགས་ཀྱི་མཛེས་རྒྱན་སྤྲས་ཡོད་པས་ཧ་ཅང་རྫིག་པོ་ཡོད། ཉེས་གྱོད་སྐྱོ་པོ་དེས་ཉེས་གྱོད་ཕྱུག་པོ་དེར། མཛའ་བརྩེ་ལྡན་པའི་ཉེས་གྱོད་ལགས། ཁྱེད་རང་རྫིག་པོ་ཞེ་དྲག་འདུག་ཁྱེད་རང་མཇལ་བར་དགའ་པོ་བྱུང་། ང་དང་མཉམ་དུ་རྩེད་མོ་རྩེ་བར་ཕེབས་དང་། ཟེར། འོན་ཀྱང་ཉེ་གཡོལ་ཕྱུག་པོ་དེ་སྤོབས་སེམས་ཆེན་པོ་ཡོད་པས། མིན། ང་ཡོང་གི་མིན། ཁྱེད་ཀྱི་གཟུགས་པོ་ལ་རི་མོ་སྙིང་རྗེ་པོ་དེ་འདྲ་གང་ཡང་མི་འདུག་ང་ཁྱོད་དང་མཉམ་དུ་རྩེད་མོ་རྩེ་ཡི་མིན། ཟེར་ནས་ཁེངས་དྲེགས་ཆེན་པོའི་ངང་ཕྱིན། ཁྱི་ཕྲུག་གིས་དེ་གོ་བ་དང་། གལ་སྲིད་མོས་ཉེ་གཡོལ་སྐྱོ་པོ་དེ་དང་མཉམ་དུ་རྩེད་མོ་མ་རྩེས་ན་མོ་སྡུག་ཅག་རེད། ལབ་པས། ཞིམ་ཕྲུག་གིས་ཀྱང་། རེད། མོ་སྡུག་ཅག་རེད། ཟེར་ནས་སྒྲུང་མུ་མཐུད་ནས་བཤད། འོན་ཀྱང་མོ་རང་གཅིག་པུར་རྩེད་མོ་རྩེ་སྐབས་གཟབ་གཟབ་མ་བྱས་ཙང་འདམ་གཞོང་ནང་ཟགས་ནས་གཟུགས་པོ་ཚང་མ་བཙོག་པ་ཆགས། ཁྱི་ཕྲུག་དགའ་ཐག་ཆོད་དེ། ཕན་པོ་བྱུང་། སྤོབས་པ་ཆེ་དྲགས་ན་ཡོང་རྒྱུ་འདི་རེད། དེ་ནས་ག་རེ་བྱས་པ་རེད། ཅེས་དྲིས། ཞིམ་ཕྲུག་གིས་སྒྲུང་མུ་མཐུད་ནས་བཤད། ཁེངས་དྲེགས་ཆེ་བའི་ཉེ་གཡོལ་དེས་མོ་ལ་རྩེད་མོ་རྩེ་རོགས་མ་བྱས་ཙང་། ཉེ་གཡོལ་སྐྱོ་པོ་དེ་བློ་ཕམ་པོ་བྱུང་། དེ་ནས་མོ་ཚུར་ནང་ལ་ལོག་ནས་ཉལ་ཁྲིའི་སྒང་ལ་ཉལ་ནས་བསྡད་པ་རེད། དེ་རྗེས་ལྷ་མོ་ཆུང་ཆུང་ཞིག་མོའི་འགྲམ་ལ་ཕེབས་ནས། ཉེ་གཡོལ་ཁྱེད་རང་ག་རེ་བྱས་ནས་བློ་ཕམ་སོང་། ཞེས་དྲིས། ཉེ་གཡོལ་སྐྱོ་པོ་དེས། དེ་རིང་ང་ལ་ཉེ་གཡོལ་སྙིང་རྗེ་པོ་ཞིག་ཐུག་བྱུང་། མོ་རང་གི་ལུས་ལ་ཚོན་མདོག་དང་རི་མོ་འདྲ་མིན་གྱི་མཛེས་རྒྱན་མང་པོ་འདུག་པས། ང་རང་དེར་དགའ་ཐག་ཆོད་ནས་མོ་དང་མཉམ་དུ་རྩེད་མོ་རྩེ་འདོད་བྱུང་། འོན་ཀྱང་། མོས་ང་ལ་སྣང་ཆུང་བཏང་ནས་རྩེད་མོ་རྩེ་རོགས་བྱས་མ་བྱུང་། བྱས་ཙང་ང་བློ་ཕམ་པོ་བྱུང་། ལབ། ལྷ་མོ་ཆུང་ཆུང་དེས། ཁྱེད་རང་བློ་ཕམ་བྱེད་དགོས་མ་རེད། ལྷོད་ལྷོད་བྱས་ནས་ཉོལ་དང་། གཅིག་བྱས་ན་སང་ཉིན་ཡར་ལངས་དུས་ཁྱེད་རང་སྙིང་རྗེ་པོ་ཆགས་ཀྱི་རེད། ལབ། ཉེ་གཡོལ་སྐྱོ་པོ་དེ་ལྷ་མོ་ཆུང་ཆུང་དེའི་ཁ་ལ་ཉན་ནས་ལྷོད་ལྷོད་ངང་ཉལ་བ་རེད། མོ་གཉིད་ཁུག་པའི་རིང་ལྷ་མོ་དེས་ལྷ་མོ་གཞན་དག་ཁ་ཤས་སྐད་བཏང་སྟེ། ཉེ་གཡོལ་དེར་ཚོན་མདོག་དང་རི་མོ་སྣ་ཚོགས་ཀྱི་མཛེས་རྒྱན་སྤྲས་པ་རེད། སང་ཞོགས་མོ་ཡར་ལངས་སྐབས་སྙིང་རྗེ་པོ་ཆགས་ནས། སོ་སོས་སོ་སོ་ཡང་ངོ་མ་ཤེས་པ་ཆགས་ཡོད། དེ་ནས་མོ་ཕྱི་ལ་འགྲོ་སྐབས། ཡང་ཁ་སང་གི་སྤོབས་སེམས་ཆེ་བའི་ཉེ་གཡོལ་དེ་ཐུག་སྤོབས་སེམས་ཆེ་བའི་ཉེ་གཡོལ་དེ་ད་ཆ་ཧ་ཅང་བཙོག་པ་ཆགས་ཡོད། མོས་སྔར་གྱི་ཉེ་གཡོལ་སྐྱོ་པོ་དེ་ཡིན་པ་ཧ་མ་གོ་བར། ཁྱེད་རང་སྙིང་རྗེ་བ་ལ་ཨང་། ང་དང་མཉམ་དུ་རྩེད་མོ་རྩེ་བར་ཕེབས་དང་། ཟེར། ཁྱི་ཕྲུག་གིས། མོ་དང་མཉམ་དུ་རྩེད་མོ་རྩེ་ན་ཡག་པོ་འདུག་དེ་འདྲ་བྱས་ན་མོ་སྤོབས་སེམས་ཆེ་བའི་ཉེ་གཡོལ་དེ་ནང་བཞིན་ཆགས་ཀྱི་མ་རེད། ལབ། ཞིམ་ཕྲུག་གིས། དངོས་གནས་རེད། ཉེ་གཡོལ་སྐྱོ་པོ་དེར་ཁེངས་དྲེགས་རྩ་བ་ནས་མེད། ད་ལྟ་མོ་རང་གི་ལུས་ལ་ཚོན་མདོག་དང་རི་མོའི་མཛེས་རྒྱན་མང་པོ་ཡོད་ནའང་། མོས་སྤོབས་སེམས་ཆེ་བའི་ཉེ་གཡོལ་དེར། ཕེབས་དང་། ང་དང་མཉམ་དུ་རྩེད་མོ་རྩེ་བར་ཕེབས་དང་། ལབ་པ་རེད། ཁྱི་ཕྲུག་གིས། ཡག་པོ་རེད། ང་འདིར་དགའ་པོ་བྱུང་། མོས་ཁེངས་དྲེགས་མ་བྱས་པ་དེ་ཡག་པོ་རེད། ཁོ་གཉིས་རྩེད་མོ་ག་རེ་རྩེས་པ་རེད། ཅེས་དྲིས། ཞིམ་ཕྲུག་གིས། ཁོ་གཉིས་གབ་རེ་ཡིབ་རེ་དང་ཨ་ལེ་པེ་ཀོ་རྩེས་པ་རེད། ད་དུང་ཁ་ལག་བཟོ་ཁུལ་དང་མགྲོན་པོ་འབོད་རེས་སོགས་བྱས། རྩེད་མོ་རྩེས་ཚར་ནས་གཉིད་ཁུག་པ་རེད། དེ་ནས་བཟུང་སྤོབས་སེམས་ཆེ་བའི་ཉེ་གཡོལ་དེ་ཁེངས་དྲེགས་མེད་པ་ཆགས་པ་རེད། ཁོང་གཉིས་ཉིན་ལྟར་མཉམ་དུ་རྩེད་མོ་རྩེ་བ་མ་ཟད། ཕན་ཚུན་རྩོད་པ་དང་འཕྱ་ལད་རྒྱག་རེས་བྱེད་ཀྱི་མེད། ཁྱི་ཕྲུག་གིས། དེ་ཧ་ཅང་ཡག་པོ་རེད། སྒྲུང་ཉན་པའི་སྐབས། ངའི་ལག་པའི་ན་ཟུག་ཀྱང་རྦད་དེ་བརྗེད་འདུག་ཟེར།